Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་ལྟ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་སྙན་སྒྲོན་ཞུ་རྒྱུར། ཏུར་ཀི་གི་གྲོང་ཁྱེར་ཆེན་པོ་ཨི་སྟན་བུལ་གྱི་རྒྱལ་སྤྱིའི་གནམ་ཐང་ལ་དྲག་སྤྱོད་པས་མི་40ལྷག་དམར་གསོད་བཏང་པའི་གཏོར་རྒོལ་དེའི་བྱས་གཏེའི་ནང་ཨུ་རུ་སུ་དང་ཨུ་ཛི་བེ་ཀི་སི་ཐན། ཀིར་ཀི་སི་ཐན་བཅས་ཀྱི་མི་ཁོངས་ཀྱི་མི་གསུམ་ཡོད་པ་ཏུར་ཀི་གིས་བརྗོད་ཡོད་པའི་གནས་ཚུལ་དང་། སོག་ཡུལ་དུ་རྒྱལ་ཡོངས་འོས་བསྡུའི་ནང་ལ་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ་པའི་སྐོར། ཨ་རི་དང་ཁ་ན་ཌ། མེག་སི་ཀོ་བཅས་བྱང་ཨ་མེ་རི་ཁའི་རྒྱལ་ཁབ་གསུམ་གྱི་མཐུན་སྒྲིལ་སླད་ཀྱི་ལོ་རེའི་ཚོགས་ཆེན་གཟའ་འཁོར་འདིའི་ནང་འཚོགས་ཡོད་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གླིང་ཆེན་ཨེ་ཤི་ཡ་དང་ཡུ་རོབ་གཉིས་ཀྱི་བར་དཀྱིལ་ལ་ཡོད་པ་དང་། ཡུ་རོབ་མཉམ་འབྲེལ་ཚོགས་ཁོངས་ཀྱི་རྒྱལ་ཁབ་ཡིན་པ་ཏུར་ཁི་གི་གྲོང་ཁྱེར་ཆེན་པོ་ཨི་སི་ཐན་བུལ་གྱི་ཨ་ཏ་ཏུར་རྒྱལ་སྤྱིའི་གནམ་ཐང་ལ་གཟའ་མིག་དམར་གྱི་མཚན་མོའི་ཆུ་ཚོད་10པ་ཙམ་ལ་མི་40ལྷག་དམར་གསོད་དང་230ལྷག་རྨས་སྐྱོན་བཏང་པའི་གཏོར་རྒོལ་བྱུང་བ་དེ་ནི། ཡུལ་དེ་རུ་ཉེ་བའི་དུས་ལ་གཏོར་རྒོལ་རིམ་པ་བྱུང་བའི་ནང་ཚབས་ཆེ་ཤོས་ལ་ངོས་འཛིན་ཡོད་པ་རེད། རང་སྲོག་བཏང་ནས་འབར་རྫས་གས་གཏོར་བཏང་མཁན་གྱི་བྱ་སྡེ་མི་གསུམ་པོ་དེ་རྣམས་ཨུ་རུ་སུ་དང་ཨུ་ཛི་བེ་ཀི་སི་ཐན། ཀིར་ཀི་སི་ཐན་བཅས་ཀྱི་མི་ཁོངས་ཡིན་པ་ཏུར་ཀི་གིས་ཁ་ས་ཡོངས་བསྒྲགས་བྱས་ཡོད་པ་སོགས་ཀྱི་གནས་ཚུལ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། གཟའ་མིག་དམར་ཉིན་ཡུ་རོབ་ཀྱི་གནམ་ཐང་བྲེལ་འཚུབ་ཆེ་ཤོས་ཨང་གསུམ་པ་སྟེ་ཐུར་ཀིའི་རྒྱལ་ས་ཨི་སི་ཐན་བུལ་གྱི་ཨ་ཏ་ཐུར་རྒྱལ་སྤྱིའི་གནམ་ཐང་དུ་རང་མེད་མི་མེད་བཟོ་བའི་གཏོར་རྒོལ་བ་གསུམ་གྱིས་གཏོར་རྒོལ་བཏང་སྟེ་གཟའ་ཕུར་བུ་བར་མི་44འདས་གྲོངས་ཕྱིན་པ་དང་མི་230ལྷག་རྨས་སྐྱོན་ཕོག་འདུག་གཏོར་རྒོལ་བཏང་སྟངས་ལ་གཞིགས་ན་ཁ་ཆེའི་རྒྱལ་ཁབ་ཀྱི་བྱེད་སྟངས་ཤིག་ཡིན་པ་ཐུར་ཀི་གཞུང་དང་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ཚོད་དཔག་བྱས་ཡོད་པ་ལས་འཇིགས་སྐུལ་ཚོགས་སྡེ་ཁག་གིས་དེའི་འགན་འཁུར་ལེན་མེད་པ་རེད། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས་ཐུར་ཀིའི་གནམ་ཐང་དུ་གཏོར་རྒོལ་བཏང་བ་བཞིན་ཨ་མི་རི་ཀའི་ས་ཐོག་ཏུ་དེ་ལྟ་བུའི་གནོད་འཚེ་བཟོ་ཉེན་ཡོད་རེད་ཅེས་གསུངས་ཡོད། འགན་འཛིན་ཇོན་བྷྲེ་ནན་གྱིས་དུས་རབས་21པའི་འཛམ་གླིང་ནང་འགྲུལ་བཞུད་བྱེད་རྒྱུ་སྟབས་བདེ་རུ་ཕྱིན་པ་ལྟར་འཇིགས་སྐུལ་བའི་གཏོར་རྒོལ་གཏང་རྒྱུའི་ཆ་རྐྱེན་འཛོམས་སླ་བ་ཡོད། ད་དུང་སྐབས་རེ་ཁོ་ཚོས་མི་གཞན་ཞིག་ལ་འབྲེལ་མཐུད་ཟབ་པོ་དགོས་ཀྱི་མེད་པས། གྲོང་ཁྱེར་ཨོར་ལན་ཌོ་རུ་འཇིགས་སྐུལ་ཚོགས་སྡེའི་ལྟ་སྤྱོད་ལ་རྒྱབ་སྐྱོར་བྱེད་མཁན་མི་སྒེར་པ་གཅིག་གིས་འཇིགས་སུ་རུང་བའི་གཏོར་རྒོལ་བཏང་བ་རེད། ད་དུང་ཁག་ཅིག་གིས་གཏོར་རྒོལ་ལ་ལམ་སྟོན་དང་སྣེ་ཁྲིད། མི་སྣ་ཆེད་གཏོང་བྱེད་ཐུབ་ཀྱི་ཡོད་པར་བརྟེན། གསང་བའི་ལས་ཁུངས་དང་སྲུང་སྐྱོབ་ལས་ཁུངས་ཁག་གིས་གདོང་ལེན་བྱེད་དགོས་པའི་གནས་སྟངས་རིགས་མི་འདྲ་བ་མང་པོ་ཡོད་རེད་ཅེས་གསུངས་འདུག་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དབུས་པའི་འཛམ་གླིང་གི་དབུ་ཁྲིད་ཚོས་འཇིགས་སྐུལ་གྱི་གཏོར་རྒོལ་དེར་སྐྱོན་འཛུགས་གནང་འདུག་སྲིད་འཛིན་ཨོ་བྷ་མས་ང་ཚོའི་མི་མང་སྲུང་སྐྱོབ་བྱེད་ཆེད་དགོས་ངེས་ཀྱི་ལས་དོན་སྤེལ་རྒྱུ་ཡིན་ལ། གཞན་ལ་མི་ཤི་སྐྱོན་ཆག་མ་གཏོགས་མི་བཟོ་མཁན་རྣམས་ང་ཚོས་ཕམ་ཉེས་གཏོང་རྒྱུ་ཡིན་ཞེས་གསུངས་འདུག་ཐུར་ཀིའི་གནམ་ཐང་ནས་ཨ་མི་རི་ཀ་བར་གནམ་གྲུ་འཕུར་རྒྱུ་མཚོན་པའི་གནམ་གྲུའི་ཞབས་ཞུ་ཆ་ཚང་བསྐྱར་གསོ་བྱས་ཟིན་པ་དང་། ཐུར་ཀིའི་སྲིད་བློན་བི་ནཱ་ལི་ཡིལ་དི་རིམ་གྱིས་གཏོར་རྒོལ་གྱི་སྐོར་ཞིབ་འཇུག་བྱེད་བཞིན་པའི་སྐབས་ཡིན་ཀྱང་། དཔང་རྟགས་ལ་གཞིགས་ན་ཁ་ཆེའི་རྒྱལ་ཁབ་དྲག་སྤྱོད་པས་བྱས་པ་རེད་ཅེས་གསུངས་འདུག་གཟའ་ཕུར་བུའི་ཉིན་གྲོང་ཁྱེར་ཨི་སི་ཐན་བུལ་གྱི་ཛེ་ཐིན་བུར་ནུ་རྫོང་དུ་འབར་རྫས་གཏོར་རྒོལ་འོག་འདས་གྲོངས་ཕྱིན་པ་ཁག་ཅིག་གི་ཆེད་དུ་འདས་མཆོད་ཚོགས་འདུག་འདས་གྲོངས་ཕྱིན་པ་བུ་མོ་བཞི་ཡོད་པ་ནི་ཨབ་གྷན་གྱི་མི་རིགས་ཡིན་པ་ཐུར་ཀིའི་མི་སེར་ཞིག་གི་བུ་ཕྲུག་ཡིན་ཞིང་། ད་དུང་གནམ་ཐང་གི་ཊེག་སི་འགྲུལ་སྐྱེལ་རླངས་འཁོར་བཏང་མཁན་གཉིས་འདས་གྲོངས་ཕྱིན་པར་བརྟེན་ཁོང་ཚོར་ཡང་སྨོན་ལམ་བཏོན་འདུག་གཏོར་རྒོལ་འོག་མི་ཤི་སྐྱོན་ཆག་གི་དོན་རྐྱེན་བྱུང་བར་བརྟེན་ཐུར་ཀིའི་ནང་དྲན་རྟེན་ཚོགས་པ་དང་མྱ་ངན་ཞུས་པ། སོ་སོའི་དགའ་ཉེ་སྤུན་གྲོགས་ལ་གློ་བུར་གྱི་དོན་རྐྱེན་འདི་ལྟ་བུ་བྱུང་བར་བློ་ཕམ་བྱེད་མཁན་མང་པོ་བྱུང་འདུག་ཡང་གླིང་ཆེན་ཨེ་ཤི་ཡའི་ཤར་ཕྱོགས་ན་བོད་ཀྱི་ཉེ་འདབས་ལ་བྱང་ཕྱོགས་ནས་ཨུ་རུ་སུ་དང་ལྷོ་ཕྱོགས་ནས་རྒྱ་ནག་སོགས་སྐམ་སས་མཐའ་བསྐོར་བའི་སོག་ཡུལ་དུ་གཟའ་འཁོར་འདིའི་ནང་ཆབ་སྲིད་ཀྱི་འོས་བསྡུ་བྱས་པ་དང་། གཞུང་འཛིན་ཚོགས་པ་ཤོར་ཞིང་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེའི་སྐོར་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སོག་པོའི་མི་དམངས་ཆབ་སྲིད་ཚོགས་པ་ལ་གཟའ་ལྷག་པའི་ཉིན་གྱི་འོས་བསྡུའི་ཁྲོད་དུ། གྲོས་ཚོགས་འཐུས་མིའི་གདན་སྟེགས་76ལས་65ཐོབ་སྟེ། བརྒྱ་ཆའི་85ཟིན་ནས། ད་ལྟའི་དབང་འཛིན་དམངས་གཙོ་ཆབ་སྲིད་ཚོགས་པའི་ལག་ནས་སྲིད་དབང་རག་པ་རེད། སོག་པོའི་མི་དམངས་ཆབ་སྲིད་ཚོགས་པའི་སྐུ་ཚབ་ཀྱིས་གསར་སྤེལ་ཚོགས་འདུ་བསྐོངས་ཏེ། ཚོགས་གཙོ་ཨེན་ཁོ་བུལ་མི་ཡ་གོམ་པོ་ལགས་ཀྱིས་གསུངས་དོན་ལ། ང་ཚོར་བློ་གཏད་པ་ལ་ཐུགས་རྗེ་ཆེ། ང་ཚོའི་ཚོགས་པ་ལ་ཡིད་ཆེས་བྱས་པར་ཐུགས་རྗེ་ཆེ། ང་ཚོས་ཁྱེད་ཚོའི་རེ་བ་སྟོང་ཟད་དུ་མི་གཏོང་བའི་ཁས་ལེན་དམ་བཅའ་འཇོག་པ་ཡིན་ཞེས་གསུངས་ཡོད། གཞུང་འཛིན་དམངས་གཙོ་ཚོགས་པ་ལ་གྲོས་ཚོགས་ཀྱི་ནང་གི་གདན་སྟེགས་དགུ་ཐོབ་པ་དང་། དེ་སྔོན་37ཡོད་པ་རེད། སོག་པོའི་སྲིད་བློན་ཆི་མེལ་སེ་ཁེན་བེ་གི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟན་ད་ཁུ་ཨིན་ཁོ་བོ་གི་གཉིས་ཀའི་གོ་གནས་ཤོར་བ་རེད། A calm and peaceful ཡོ་རོབ་གྲོས་ཚོགས་ཀྱི་འོས་བསྡུ་ལ་ལྟ་རྟོག་བྱེད་དུ་ཡོང་མཁན་ལེ་མ་ཨན་ཌྲི་ཁེ་ནན་གྱིས། འོས་བསྡུ་འདི་ནི་ཟིང་ཆ་མེད་པར་ལྷོད་འཇགས་ངང་བྱུང་ཞིང་། འོས་ཤོག་འཕེན་དུ་ཡོང་མཁན་ཧ་ཅང་མཐོན་པོ་ཡིན་པ་དང་། འདི་ནི་ཆབ་སྲིད་ཚོགས་པ་གང་ཞིག་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་མི་ཤེས་པའི་འོས་བསྡུའི་འགྲན་བསྡུར་རྣོ་ངར་ལྡན་པ་ཞིག་ཡིན་ཞེས་གསུངས་ཡོད། ཕྱི་ལོ་1990ཐམ་པ་ལོའི་ཞི་བའི་གསར་བརྗེའི་རྗེས་སུ་སོ་བི་ཡེ་སྤྱི་མཐུན་རྒྱལ་ཁབ་ནས་ལོགས་སུ་ཆད་པའི་སོག་པོ་རྒྱལ་ཁབ་ནི་རང་བྱུང་གཏེར་རྫས་ཀྱིས་ཕྱུག་པའི་རྒྱལ་ཁབ་ཅིག་ཡིན་པ་དང་། ཕྱི་རྒྱལ་པ་རྣམས་ཀྱིས་དེ་ལ་དམིགས་ཏེ་མ་རྩ་མང་དུ་བཞག་ཡོད། ཕྱི་ཟླ་5་པའི་ཚེས་5་གི་ཉིན་གྲོས་ཚོགས་ཀྱིས་འོས་བསྡུའི་སྒྲིག་གཞི་ལ་འགྱུར་བ་བཏང་བ་དང་། འགྱུར་བ་བཏང་བ་དེར་འོས་བསྡུར་ལྟ་རྟོག་པས་སེམས་ཁྲལ་བྱུང་ཟེར། ལྟ་རྟོག་པ་འདི་ཡིས་འོས་བསྡུའི་སྔོན་ཏག་ཏག་ལ་འོས་བསྡུའི་ཁྲིམས་གཞི་ལ་འགྱུར་བ་བཏང་བ་དེར་ང་ཚོར་སེམས་ཁྲལ་བཟོས། ཕྱི་འབྲེལ་མི་སྣ་ནང་དུ་འདུ་བའི་ཕྱི་རྒྱལ་དུ་སྡོད་མཁན་སོག་པོ་ཁྲི་15་ལ་འོས་ཤོག་འཕེན་པའི་ཐོབ་ཐང་མེད་པར་གྱུར་བ་རེད་ཅེས་གསུངས་ཡོད། སོག་པོའི་མི་དམངས་ཆབ་སྲིད་ཚོགས་པས་2008་ནས་2012་ཀྱི་ལོར་དབང་འཛིན་བྱས་པའི་རིང་ལ་མ་རྩ་འཇོག་མཁན་མང་ཤོས་དེ་བྱུང་བ་དང་། ཕྱི་ལོ་2011་གི་ལོར་དཔལ་འབྱོར་འཕར་ཚད་ནི་བརྒྱ་ཆའི་17.5་དང་། ལོ་སྔོན་མའི་ནང་བརྒྱ་ཆའི་2.3་ལ་ཟགས་པ་རེད། འོས་བསྡུ་འདི་ནི་སོག་པོའི་དཔལ་འབྱོར་མར་འགྲིབ་བཞིན་པའི་སྐབས་སུ་བྱུང་བ་དང་། ཕྱི་ལོ་2017་གི་ནང་མི་འབོར་ས་ཡ་3་ལས་མེད་པའི་རྒྱལ་ཁབ་འདིའི་ནང་སྲིད་འཛིན་གྱི་འོས་བསྡུ་བྱ་རྒྱུ་ཡིན་པ་རེད། གླིང་ཆེན་ཡུ་རོབ་ཏུ་དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཚོགས་ཁོངས་ནས་ཐོན་རྒྱུ་བྱས་པའི་དུས་སྐབས་འདི་ལ། གླིང་ཆེན་བྱང་ཨ་མེ་རི་ཁའི་རྒྱལ་ཁབ་ཚོའི་མཐུན་སྒྲིལ་གྱི་ལོ་འཁོར་ཚོགས་ཆེན་གཟའ་ལྷག་པའི་ཉིན་མོ་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་འཚོགས་པ་གཤམ་ལ་གཟིགས་རོགས་གནང་། གླིང་ཆེན་བྱང་ཨ་མེ་རི་ཁའི་ཐོག་གི་རྒྱལ་ཁབ་གསུམ་པོ་སྟེ། བྱང་ལ་ཁ་ན་ཌ། བར་ལ་ཨ་རི། ལྷོ་ལ་མེག་སི་ཀོ་བཅས་གསུམ་གྱི་ལོ་རེའི་ཚོགས་འདུ་དེ་ཕྱི་ལོ་2005་ལ་བདེ་འཇགས་དང་དཔལ་འབྱོར་གྱི་དཔལ་ཡོན་དཔེ་སྟོན་གྱི་ཟླ་གྲོགས་ཀྱི་ངོ་བོ་ཞིག་ལ་དབུ་བརྩམས་པ་དང་། རིམ་གྱིས་ཨ་མི་གོ་གསུམ་པོའི་ཚོགས་ཆེན་ཞེས་ལ་འབོད་སྲོལ་བྱུང་ཡོད་པ་རེད། ཨ་མི་གོ་ཟེར་ན་མེག་སི་ཀོ་དང་དེ་བཞིན་ཨ་རིའི་ནང་བེད་སྤྱོད་བཏང་མཁན་མང་པོ་ཡོད་པ་སྤེན་གྱི་སྐད་དེའི་ནང་གྲོགས་པོ་ལ་ཟེར་གྱི་ཡོད་པ་རེད། དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཚོགས་ཁོངས་ནས་ཐོན་རྒྱུ་བྱས་པ་དང་། གོ་ལ་གཅིག་གྱུར་གྱི་ལམ་ལུགས་ཀྱི་ཁེ་ཕན་ཐད་ལ་ཐེ་ཚོམ་ཞིག་སྐྱེས་པའི་དུས་འདིར། ཨ་མི་གོ་གསུམ་པོའི་ད་ལོའི་ཚོགས་ཆེན་གཟའ་ལྷག་པའི་ཉིན་མོ་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཁ་ན་ཌའི་སྲིད་འཛིན་ཇ་སི་ཊིན་ཊུ་རུ་ཌོ་གིས་སྣེ་ལེན་གནང་པ་དང་། གླིང་ཆེན་གཅིག་ཐོག་གི་རྒྱལ་ཁབ་གསུམ་པོས་དཔལ་འབྱོར་དང་། བདེ་འཇགས་ཀྱི་གནད་དོན། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ལས་དོན་ཐད་ཕན་ཚུན་མཐུན་སྒྲིལ་གྱི་མཉམ་ལས་དེ་བས་ཟབ་ཏུ་གཏང་རྒྱུ་ཐག་གཅོད་གནང་ཡོད་པ་གསལ་བསྒྲགས་གནང་སོང་། རྒྱལ་ཁབ་འདི་གསུམ་ནི་ནང་ཁུལ་ལ་ཚོང་འབྲེལ་དང་ཕྱི་ཚོང་ནང་འདྲེན་ལ་བཀག་འགོག་སོགས་མེད་པའི་གུ་ཡངས་ཚོང་འབྲེལ་གྱི་གྲོས་མཐུན་བཞག་སྟེ་མཐུན་སྒྲིལ་སྐྱོང་མཁན་ཞིག་ཡིན་པ་དང་། ཨ་རིའི་སྲིད་འཛིན་རྗེས་མའི་འོས་གཞིར་འགྱུར་ཉེན་ཡོད་པ་སྐུ་ཞབས་ཌོ་ནལ་ཊམ་ལྟ་བུའི་སྲིད་འཛིན་གྱི་ལས་གནས་ཐོབ་ན། བྱང་ཨ་མེ་རི་ཁའི་ཚོང་འབྲེལ་གུ་ཡངས་ཀྱི་གྲོས་མཐུན་དེ་སླར་གྲོས་སྒྲིག་བྱ་རྒྱུ་ཡིན་སོགས་བརྗོད་དེ་བཀོད་སྒྲིག་དེ་ལ་དགག་བྱ་བྱས་མཁན་ཡོད་ཀྱང་། སྲིད་འཛིན་ཨོ་བྷ་མས་གསུངས་པར། གོ་ལ་གཅིག་གྱུར་གྱི་བཀོད་ཇུས་འོག་ལ་ཁེ་ཕན་དོ་མི་མཉམ་པ་རིགས་བྱུང་གི་ཡོད་ཀྱང་། དཀའ་ངལ་སེལ་ཐབས་དེ་གུ་ཡངས་ཚོང་འབྲེལ་དེ་རིགས་ནས་ཕྱིར་འཐེན་བྱ་རྒྱུ་དེ་མིན་པ་གསུངས་འདུག་ཕྱིར་འཐེན་དེ་འདྲ་བྱས་ན། དཔེར་ན་རླངས་འཁོར་གྱི་བཟོ་ཚོང་ལ་ཆ་བཞག་ན། ཨ་རི་ལ་ས་ཁུལ་གཞན་གྱི་ཐོན་སྐྱེད་ཀྱི་ཁེ་ཕན་ལེན་ས་མེད་པར། ཤུགས་ལ་ཨ་རིའི་ནང་གི་བཟོ་གྲྭ་མང་པོ་སྒོ་རྒྱག་དགོས་ཁེལ་བ་དང་། རྗེས་འབྲས་ལ་མིའི་འཚོ་ལས་ཤོར་བ། དེ་འདྲའི་རྗེས་འབྲས་མགོ་རྙོག་ཏུ་འགྲོ་ཉེན་སོགས་ཡོད་པ་དང་། དབྱིན་ཇི་ལྟ་བུར་མཚོན་ན། ད་ལྟ་ཡུ་རོབ་མཉམ་འབྲེལ་གྱི་ཚོགས་ཁོངས་ནས་ཐོན་རྒྱུ་དེ་ཚོགས་ཁོངས་ལ་ཞུགས་པའི་ཁུར་དང་འགན་འཁྱེར་འདོད་མེད་པ་མ་གཏོགས། ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་ཚོའི་ནང་ཁུལ་བཀག་འགོག་མེད་པའི་གུ་ཡངས་ཚོང་འབྲེལ་གྱི་ཚོང་རའི་ནང་དབྱིན་ཇི་ད་དུང་ཆ་ཤས་འཛིན་འདོད་ཡོད་པ་གསུངས་འདུག་ཨ་རིའི་སྲིད་འཛིན་ཨོ་བྷ་མ་ད་ལོ་སྲིད་འཛིན་གྱི་ལས་ཡུན་འཁྱོལ་གྱི་ཡོད་སྟབས། ཚོགས་ཆེན་དེ་ལ་ཕེབས་ཐེངས་མཐའ་མ་ཆགས་ཀྱི་ཡོད་པ་རེད། ཨ་མི་གོ་གསུམ་པོའི་དབུ་ཁྲིད་རྣམས་ཀྱིས་ཏུར་ཀི་ལ་དྲག་སྤྱོད་པའི་འཚེ་བ་བྱས་པ་དེ་ལ་སྐྱོན་བརྗོད་དྲག་པོས་རང་རང་གི་ས་ཐོག་ལ་དེ་འདྲ་མ་བྱུང་བར་མཉམ་ལས་སྤེལ་རྒྱུ་གསུངས་ཤིང་། Thank you so much. Good evening. Bonjour. རྗེས་སུ་ཁ་ན་ཌའི་གྲོས་ཚོགས་ལ་གསུང་བཤད་གནང་པའི་སྐབས་ལ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་གསུང་བཤད་ནང་། ཡུ་རོབ་ཏུ་དབྱིན་ཇི་མཉམ་འབྲེལ་གྱི་ཚོགས་ཁོངས་ནས་ཐོན་པ་དང་། ཤར་ཕྱོགས་སུ་ལྷོ་མཚོའི་ནང་ལ་མངའ་དབང་གི་འཐབ་རྩོད་དང་འབྲེལ་ཏེ་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཚོའི་འབྲེལ་ལམ་གྱོང་ལ་ཕྱིན་པའི་སྐབས་འདིར། ཨ་རི་དང་ཁྱིམ་མཚེས་ཁ་ན་ཌའི་འབྲེལ་ལམ་བརྟན་ལ་ལྷིང་བའི་ཐད་གསུངས་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་སྐུ་ཟླ་མི་ཤེལ་ཨོ་བྷ་མས་འཛམ་གླིང་ཁྱོན་དུ་ཕྲུ་གུ་བུ་མོར་ཤེས་ཡོན་སྤེལ་དོན་གྱི་ལས་གཞི་སྤེལ་དོན་ལ། གཟའ་འཁོར་འདིར་གླིང་ཆེན་ཨ་ཧྥེ་རི་ཁ་དང་ཡུ་རོབ་བཅས་སུ་ཕེབས་པའི་སྐབས་ཀྱི་གནས་ཚུལ་སྙིང་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། འཛམ་གླིང་ཁྱོན་དུ་ན་གཞོན་བུ་མོ་ཚོ་ལ་ཤེས་ཡོན་ཐོབ་པ་དང་། བུ་མོ་དེ་དག་གིས་རང་རང་གི་ནུས་པ་མངོན་དུ་འགྱུར་བ་ཡོང་བའི་ལས་འགུལ་ཞིག་དང་འབྲེལ་ནས། ཨ་རིའི་སྲིད་འཛིན་གྱི་སྐུ་ཟླ་མི་ཤེལ་ཨོ་བྷ་མས་ད་རེས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ལི་བི་རི་ཡ་དང་མོ་རོ་ཀོ། དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་སྤེན་བཅས་ལ་ཕེབས་ཏེ། དེ་རིང་ཨ་རིར་ཚུར་ལོག་ཕེབས་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་སྐུ་ཟླའི་ལས་འགུལ་དེ་ནི་ལྷག་པར་དུ་རྒྱལ་ཁབ་སྐྱོ་བ་ཚོའི་ནང་ལ་བུ་ཕྲུག་བུ་མོ་ཚོ་ལ་ཤེས་ཡོན་སྦྱངས་པའི་གོ་སྐབས་ཐོབ་པ་བཟོ་རྒྱུ་དང་། ད་དུང་སྤྱི་ཚོགས་གོང་འཕེལ་མི་ཡོང་བའི་རྒྱུ་རྐྱེན་གཅིག་གི་གྲས་ཏེ། ཕོ་མོ་དབྱེ་འབྱེད་བྱས་ཏེ་བུ་མོ་ཚོ་ལ་ཁྱད་གསོད་ཀྱི་ལམ་སྲོལ་དེ་མེད་པ་བཟོ་དོན་གྱི་གཞི་རྒྱ་ཆེ་བའི་ངང་ལ་འཆར་འགོད་གནང་སྟེ། ན་ནིང་ཕྱི་ལོ་2015་ཕྱི་ཟླ་3་པའི་ནང་ཨ་རིའི་སྲིད་འཛིན་སྟངས་དཔྱལ་གཉིས་ཀྱིས་ཨ་རིའི་གཞུང་གི་ལས་འགུལ་ཞིག་གི་འོག་དབུ་བརྩམས་ཡོད་པ་རེད། ལས་འགུལ་དེའི་འོག་ཤེས་ཡོན་གྱི་སྒྲིག་འཛུགས་དང་ལས་འཆར་ཡོད་མུས་རྣམས་ལ་ད་དུང་མཐུན་རྐྱེན་བཟང་དུ་བཏང་བ་དང་། གཞུང་དང་སྒེར་གྱི་ཤེས་ཡོན་བསྟི་གནས་ཁག་ནས་ཤེས་ཡོན་དེ་བས་ལེགས་པར་སྤེལ་བ་དང་། སློབ་གྲྭའི་ཕྱི་ལོགས་ལ་ཡང་ཤེས་ཡོན་གྱི་གོ་སྐབས་སྤེལ་རྒྱུ་སོགས་ཀྱི་བཀོད་ཇུས་འོག་ན་གཞོན་བུ་མོ་ས་ཡ་60འི་མི་ཚེར་ཁྱད་པར་བཟོ་བ་དམིགས་བསལ་ཞིག་གསུངས་གནང་འདུག་ད་རེས་ལྕམ་ཨོ་བྷ་མ་ཕེབས་སའི་ཨ་ཧྥེ་རི་ཁའི་ལུང་པ་དེ་ཚོ་ནི་ནང་འཁྲུག་དང་ན་ཚ་སོགས་ཀྱི་དཀའ་ངལ་འཕྲད་པའི་གྲས་ཡིན་པ་མ་ཚད། ཡིག་རྨོངས་མང་ལ། མོ་རོ་ཀོ་ལྟ་བུ་ཡིན་ན་མི་འབོར་ས་ཡ་34་ནས་གསུམ་ཆ་གཅིག་ཡིག་རྨོངས། དེའི་ནང་ནས་བུད་མེད་ཕྱེད་ཀ་མན་ཙམ་ཡིག་རྨོངས་ཡིན་པའི་གཞུང་འབྲེལ་ཐོ་གྲངས་ཡོད་ས་ཡིན་པ་རེད། ལྕམ་མི་ཤེལ་ཨོ་བྷ་མས་ཁོང་རང་གི་སྲས་མོ་སཱ་ཤ་དང་མི་ལ་ད་དུང་བུ་མོ་རྣམ་པ་གཉིས་ཀྱི་རྨོ་ལགས་བཅས་ལྷན་རྒྱས་ལ་ད་རེས་རྒྱལ་ཁབ་དེ་དག་ལ་ཕྱོགས་ཕེབས་གནང་སྟེ། རྒྱལ་ཁབ་དེ་ཚོའི་ནང་ལ་བུ་མོ་ཚོར་ཤེས་ཡོན་སྤེལ་དོན་ལ་རོགས་དངུལ་དང་། ཡང་རྒྱལ་ཁབ་དེ་ཚོའི་ནང་ཡོད་པའི་ཨ་རིའི་ལས་འཆར་དེའི་འོག་གི་འགྲོ་གྲོན་བཏང་ནས་ཤེས་ཡོན་དང་བུ་མོའི་བདེ་དོན་གྱི་བསྟི་གནས་ཡོད་པ་ཁག་ཅིག་ལ་གཟིགས་ཞིབ། ཡང་རྒྱལ་ཁབ་དེ་ཚོའི་དབུ་ཁྲིད་རིགས་ལ་མཇལ་འཕྲད་དང་། ད་དུང་རྒྱལ་ཁབ་དེ་ཚོའི་ནང་གི་ན་གཞོན་བུ་མོ་ཚོ་ཁག་ལ་མཇལ་འཕྲད་ཀྱིས་བུ་མོ་ཚོའི་ཤེས་ཡོན་དང་འབྲེལ་ཡོད་བགྲོ་གླེང་སོགས་གནང་ཡོད་པ་རེད། ཉེ་ཆར་ཁམས་སྡེ་དགེར་རྒྱ་མིའི་ཉེན་རྟོག་ལས་བྱེད་ཀྱིས་བོད་པ་གཞོན་པ་ཞིག་བཙན་ཁྲིད་བྱས་པ་དང་། ཉེན་རྟོག་པ་དེ་ཚོའི་ལག་འོག་ཏུ་བོད་པ་དེ་འདས་གྲོངས་སོང་ཡོད་པ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཕྱི་ནང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཉེ་བའི་ཆར་ཁམས་སྡེ་དགེ་རྫོང་ཁུལ་གྱི་བོད་མི་ཞིག་ལ་རྒྱ་ནག་གི་ཉེན་རྟོག་པས་གཅར་རྡུང་གི་འོག་ནས་རྐྱེན་འདས་སུ་བཏང་ཡོད་པ་གི་གནས་ཚུལ་ཐོན་ན་ཡང་། དེར་གནས་ཚུལ་ཞིབ་ཚགས་དང་ཁུངས་ལྡན་ཞིག་མཁོ་འདོན་གནང་མཁན་མ་བྱུང་བས། ད་ལྟའི་བར་འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་བཏང་ཐུབ་མེད། ཡིན་ན་ཡང་ཁ་སང་བསྐྱར་དུ་གནས་ཚུལ་ཅུང་ཙམ་རྒྱས་པ་ཞིག་རག་པ་གི་ནང་དུ། ཟླ་བ་འདིའི་ཚེས་20་གི་ཉིན་ལ་སྡེ་དགེ་རྫོང་རྫ་ཁག་ཤང་བསམ་ཁ་སྡེ་བ་ནས་ཡིན་པ་གཡུང་དྲུང་ཉི་མ་དབྱར་རྩྭ་དགུན་འབུ་བརྐོས་ཏེ་ཕྱིར་ནང་དུ་ལོག་ཡོང་གི་ཡོད་པའི་སྡེ་འདབས་སུ་ཐོན་དུས། གཡུང་དྲུང་ཉི་མས་མེ་མདའ་འཁྱེར་ཡོད་པ་རེད་ཅེས་བཤད་དེ་རུབ་འཛིང་བྱས་མ་ཐག་ཐག་ཉེ་གི་སྡེ་བ་ཞིག་ཏུ་བཙན་ཁྲིད་ཀྱིས་གཅར་རྡུང་བྱས་ཡོད་འདུག་དེའི་རྗེས་ཉེན་རྟོག་པ་གིས་གཡུང་དྲུང་ཉི་མ་རྫོང་གི་ཕྱོགས་སུ་ཁྲིད་བཞིན་པའི་སྐབས་སུ། ལམ་བར་ནས་འདས་གྲོངས་སུ་ཕྱིན་ཡོད་ཚུལ་བརྗོད་འདུག་འདི་ནི་གནས་ཚུལ་ཡོང་ཁུངས་གཅིག་རེད་འདུག་དེ་ནས་ཡང་གནས་ཚུལ་ཡོང་ཁུངས་གཞན་ཞིག་གིས་བརྗོད་ན། ཚེས་20་གི་ཉིན་ལ་སྡེ་དགེ་རྫོང་གི་རྫ་ཁག་ཡུལ་ཚོ་གི་ཁོངས་ནས་བོད་མི་གཉིས་དབྱར་རྩྭ་དགུན་འབུ་བརྐོ་ས་ནས་ཕྱིར་རང་ཡུལ་དུ་ལོག་བཞིན་པའི་ལམ་བར་དུ། ཉེན་རྟོག་པ་གིས་འཛིན་བཟུང་གིས་གཅར་རྡུང་དྲག་པོ་བྱས་པའི་རྐྱེན། བོད་མི་གཅིག་ཉེན་རྟོག་པ་གི་ལག་ནས་འདས་གྲོངས་སུ་ཕྱིན་ཡོད་པ་དང་། བོད་མི་གཞན་དེ་ད་ལྟ་སྨན་ཁང་དུ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་ཡོད་འདུག་ཡིན་ན་ཡང་རྨས་སྐྱོན་ཕོག་ཡོད་རྒྱུ་གི་བོད་མི་དེ་ཡིན་ན་ཡང་། སྒལ་གཞུང་དང་དཔུང་ངར་སོགས་སུ་རྡུང་རྡེག་གི་ཁྲོད་ནས་རྨ་ཁ་ཆེན་པོ་བཟོས་ཡོད་པས། གཟུགས་པོའི་ནང་ལོགས་ལ་སྐྱོན་ཤོར་ཡོད་པའི་བློ་འཚབ་བྱེད་བཞིན་པ་རེད་འདུག་གང་ལྟར་གོང་ནས་གནས་ཚུལ་བཤད་སྟངས་གཉིས་བྱུང་བ་ལས། བོད་ཀྱི་གསར་ཁང་ཁག་གི་གནས་ཚུལ་སྤེལ་བའི་ནང་དུ། ཚེས་20་གི་ཉིན་སྡེ་དགེ་རྫོང་ཁོངས་ནས་བོད་མི་གཡུང་དྲུང་ཉི་མ་བཙན་ཁྲིད་ཀྱིས་རུབ་རྡུང་བྱས་ཏེ་ཉེན་རྟོག་པའི་རྡུང་རྡེག་འོག་དམར་གསོད་ཐེབས་པ་དང་། ཉེན་རྟོག་པའི་ལག་ནས་གཡུང་དྲུང་ཉི་མ་འདས་གྲོངས་སུ་ཕྱིན་པ་ཤེས་པའི་རྗེས་སུ། ནང་མི་དང་ས་གནས་བོད་མི་ཚོ་མཉམ་དུ་འཛོམས་ཏེ། གཡུང་དྲུང་ཉི་མ་ཉེས་མེད་དམར་གསོད་བཏང་བའི་གྱོད་དོན་ཞུ་གཏུག་དང་། བདེ་སྲུང་མི་སྣ་ཚོས་མི་མང་དཀྱུས་མ་ལ་དྲག་ཤུགས་ངོམ་སྟེ་རྡུང་རྡེག་བཏང་བའི་བྱ་སྤྱོད་ངན་པར་རྩད་གཅོད་བྱ་དགོས་པ་གི་དགོས་འདུན་འདོན་བཞིན་ཡོད་ཀྱང་། ད་ལྟ་ས་ཁུལ་དེ་ག་གི་གནས་སྟངས་ཛ་དྲག་ངང་ཡོད་པས། གནས་ཚུལ་ཞིབ་ཆ་རྒྱས་པ་ཞིག་ད་སྐབས་ད་དུང་ཡང་རག་མེད་པ་རེད། ཡང་གོང་གི་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་འདྲ་པར་ཁག་ཅིག་ཕྱི་ལ་ཐོན་ཡོད་པ་གི་ནང་དུ། འདྲ་པར་གཅིག་གི་ངོས་སུ་གཡུང་དྲུང་ཉི་མ་སྔོན་མོ་རེད་གསུང་རོགས་ཞེས་དང་། ཚེ་འདས་འདི་ནི་སྡེ་དགེ་རྫོང་བསམ་ཁ་སྡེ་བ་ནས་རེད། མི་འདི་ཉེ་ཆར་ཉེན་རྟོག་པ་གི་གདོང་ནས་ཚེ་ལས་འདས་སོང་ཞེས་བྲིས་འདུག་ཡང་འདྲ་པར་གཞན་དེའི་ནང་དུ་ཡིན་ན། མི་ཞིག་གི་སྒལ་གཞུང་དང་བྲང་གཞུང་། ལག་ངར་སོགས་སུ་གཅར་རྡུང་གི་རྨ་ཤུལ་དམར་ནག་གི་ཁ་དོག་ལྡན་པས་ཁེངས་པ་སོགས་རེད་འདུག་ཡང་གནས་ཚུལ་འགྲེལ་བརྗོད་པ་ཁ་ཤས་ཀྱིས་བརྗོད་ན། རྨས་སྐྱོན་ཕོག་ཡོད་རྒྱུ་གི་འདྲ་པར་ཡོད་པའི་མི་འདི་གཡུང་དྲུང་ཉི་མ་དང་མཉམ་དུ་བཟུང་ཡོད་རྒྱུ་གི་བོད་མི་གཞན་དེ་ཡིན་པར་ངོས་འཛིན་བྱེད་ཀྱི་འདུག་ཡང་གནས་ཚུལ་ཐོན་ཁུངས་ཤིག་གིས་བརྗོད་ན། སྡེ་དགེ་རྫོང་ཐོག་ནས་མི་སེར་ཕལ་བ་ནས་ཉེན་རྟོག་པ་གིས་འཛིན་བཟུང་བྱས་པའི་རྗེས་སུ་རྡུང་རྡེག་དྲག་པོ་བཏང་བའི་མི་གཅིག་ཚེ་ལས་འདས་པ་དང་མི་གཅིག་སྨན་ཁང་དུ་ཡོད་ཅེས་དང་། ཡང་འདས་གྲོངས་སུ་ཕྱིན་པ་ཁོང་ལ་མཚོན་ན་ཡང་སྲོག་ཁྲིམས་བབས་པ་ལྟ་བུའི་བྱ་སྤྱོད་གང་ཡང་སྤེལ་མེད་པ་གི་གནས་ཚུལ་བཀོད་འདུག་ཡང་གནས་ཚུལ་བཀོད་མཁན་འདི་ཡིས་བརྗོད་ན་ཡང་། རང་ཉིད་སྤྱི་འབངས་ཤིག་ཡིན་པ་གི་ཆ་ནས་རེ་བ་ཞིག་ཡོད་པ་ནི། ཐེངས་འདིའི་གྱོད་དོན་གྱི་ཐད་ནས་རྫོང་མི་དམངས་ཁྲིམས་ཁང་དང་རྫོང་སྤྱི་བདེ་ལས་ཁུངས་བཅས་ཀྱིས་གཟབ་ནན་གྱི་སྒོ་ནས་ཐག་གཅོད་བྱ་རྒྱུ་གི་རེ་བ་རྒྱག་རྒྱུ་ཡིན་པར་བརྗོད་འདུག་དེ་བཞིན་བརྒྱུད་ལམ་གཞན་ཁ་ཤས་ཏེ། ཕ་ཡུལ་གསར་ཁང་དང་དུས་བབ་གསར་ཁང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བཅས་ཀྱིས་གནས་ཚུལ་སྤེལ་བའི་ཁྲོད་དུ། སྡེ་དགེ་རུ་བོད་མི་ཞིག་ཉེན་རྟོག་པས་གཅར་རྡུང་དམར་གསོད་བཏང་བ་དེའི་མིང་ལ་གཡུ་འབྲུག་ཉི་མ་ཞེས་བྲིས་འདུག་པས། ངས་འབྲེལ་ཡོད་མི་སྣ་ཁ་ཤས་ལ་སྐད་ཆ་དྲིས་པའི་སྐབས་སུ། དེ་ནི་ཕལ་ཆེར་གནས་ཚུལ་འགྲེལ་བརྗོད་པ་གི་སྐད་གདངས་ཀྱིས་མིང་ལ་ཁྱད་པར་ཏོག་ཙམ་ཕྱིན་པ་ཡིན་པར་ངོས་འཛིན་བྱེད་ཀྱི་འདུག་ད་ལྟའི་ཆར་རྒྱུ་རྐྱེན་གང་ཞིག་གི་ཕྱིར་དུ་ཉེན་རྟོག་པ་གིས་སྡེ་དགེ་རྫོང་རྫ་ཁག་ཡུལ་ཚོ་གི་བོད་མི་འདི་ནས་འཛིན་བཟུང་བྱས་མིན་དང་། ཡང་གཡུང་དྲུང་ཉི་མ་དང་མཉམ་དུ་འཛིན་བཟུང་བྱས་པའི་མི་དེ་སུ་ཡིན་མིན། ད་ལྟའི་ཆར་ས་ཁུལ་དེ་ག་གི་གནས་སྟངས་ལ་སོགས་པ་ཁ་གསལ་ཞིག་ཤེས་རྟོགས་ཐུབ་ཀྱི་མེད་པས། གནས་ཚུལ་འདིའི་སྐོར་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་མུ་མཐུད་ནས་རྩད་གཅོད་བྱེད་བཞིན་ཡོད། གཤམ་གྱི་གནས་ཚུལ་འདི་ཕྱི་རྒྱལ་ཁག་ཏུ་གྱར་བའི་བོད་པ་རྣམས་ལ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་ཏེ་བོད་གཞིས་བྱེས་གཉིས་ལ་གྱར་བའི་དུས་འདིར། བོད་པའི་མི་རིགས་དང་རིག་གཞུང་གི་སྲོག་རྩ་སྐད་དང་ཡི་གེ་མི་ཉམས་གོང་འཕེལ་ཡོང་དོན་གྱི་རྩོལ་བའི་ཐད། བྱང་ཨ་མེ་རི་ཁ་སོགས་པའི་བོད་པ་ཐར་ཐོར་ལ་གྱར་ཡོད་སའི་ཕྱི་རྒྱལ་ཁག་ཏུ་གསར་སྐྱེས་བོད་ཕྲུག་ཚོའི་ཤེས་རིག་གི་སླད་བོད་ཡིག་གི་སྔོན་འགྲོ་ནས་འཛིན་རིམ་གཉིས་པའི་མཚམས་བར་གྱི་བོད་ཡིག་གི་ཀློག་དེབ། མི་མང་ཚོའི་ཁོར་ཡུག་དང་གནས་བབ་དུས་ཚོད་སོགས་ལ་བསྟུན་ནས་དབུས་བོད་མིའི་སྒྲིག་འཛུགས་དང་དེ་བཞིན་དགེ་ལས་ཁག་ཅིག་གིས་ལྷན་རྒྱས་ལ་གསར་དུ་བཀོད་སྒྲིག་གནང་པ་ཞིག་ཡོངས་སུ་ལེགས་གྲུབ་ཀྱིས་ཁ་ས་རྒྱ་གར་རྡ་རམ་ས་ལར་དབུ་འབྱེད་གནང་འདུག་ཀློག་དེབ་དེ་དག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ལོ་2016་གི་ཕྱི་ཟླ་དྲུག་པའི་ཚེས་པ་30འི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གངས་ཅན་སྐྱིད་གཤོངས་སུ་དབུ་འབྱེད་གནང་བ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་གཉིས་ཀྱིས་ཕྱི་རྒྱལ་དུ་ཡོད་པའི་མི་མང་དང་བོད་ཕྲུག་ཚོ་ལ་བོད་ཡིག་བསླབ་གནང་མཁན་སེམས་ཤུགས་ཆེ་བའི་དང་བླངས་དགེ་རྒན་རྣམ་པ་དང་། བོད་པའི་སྤྱི་མཐུན་ཚོགས་པ་ཁག་གི་རྒྱུན་ལས་རྣམ་པ་སོགས་ཀྱིས་དགོངས་འཆར་གསན་ཞིབ་ཀྱི་ངང་ཚོགས་འདུ་རིམ་པ་ལ་སོགས་བཀོད་འདོམས་དབུ་ཁྲིད་དེ་གསར་སྐྲུན་གནང་པའི་ཀློག་དེབ་དེ་དག་གི་ཐད་བོད་པའི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་ངོ་སྤྲོད་གནང་བར། ཐོག་མའི་འཆར་གཞི་འདྲ་བོ་ཅིག་2012་ལོ་ལ་ད་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ཕྱི་རྒྱལ་ནུབ་ཕྱོགས་རྟེན་གཞི་བྱས་པའི་ཨ་ནི་ཆ་ཚང་ལ་ཅིག་སྤྱི་མཐུན་ཀློག་དེབ་གཅིག་མཚུངས་ཅིག་བྱུང་ན་བསམ་པའི་ང་ཚོ་འཆར་གཞི་ཞིག་བཟོས་རེད། བཟོས་རེད་དེ། ཡིན་ན་ད་སྤྱིར་བཏང་སུད་སི་རེད། ཨ་ནི་ད་ག་ནང་བཞིན་ཨོ་སི་ཁྲུ་ལི་ཡ་རེད། ཨ་ནི་སྦེལ་ཇམ་རེད། ད་ག་ནང་བཞིན་ཨ་རི་རེད། ད་ས་ཁུལ་མི་འདྲ་མི་འདྲ་བའི་གི་ཡང་སོ་སོ་སོའི་བསམ་ཚུལ་ཀློག་དེབ་གང་མང་མང་ཡོད་ན་ཡག་ཡོད་རེད་མ་གཏོགས་ཀྱི་དེ་ག་ལ་འོ་རེད། འདི་གི་གེགས་བྱས་གེགས་ཆགས་ཀྱི་མི་འདུག་དེ་འདྲའི་བསམ་ཚུལ་ཡོད་སོང་ཙང་ད་ལྟ་ཨ་རི་ཁུལ་འདྲ་བོ་བྱས་ན་2008་ལོ་ལ། ཨ་ནི་པད་མ་འབུམ་རེད། ད་ག་ནང་བཞིན་ཆེད་ལས་མཁས་པ་མང་པོ་ཅིག་སྐད་བཏང་ནས་ཁོ་རང་ཚོས་བསླབ་གཞི་རྩ་འཛིན་ཞིག་ཏུ་བསྒྲིགས་གནང་ཤག་དེ་སོང་ཙང་2012་ལོ་ལ་ཁོ་རང་ཚོ་གི་ག་ལ་འོ་རེད། ནིའུ་ཡོག་ལ་དུ་ཚོགས་འདུ་ཚོགས་པའི་གནས་སྐབས་ནས་ཨ་ནི་སྔོན་འགྲོ་ནས་བཟུང་སྟེ་ཀློག་དེབ་བྲིས་ཡ་དེ་འགོ་བཙུགས་གནང་ཤག་དེ་སོང་ཙང་2014་ལོ་ལ་ག་ལ་འོ་རེད། བྱང་ཨ་རི་གི་ཚོགས་འདུ་ལ་དུ་བཅར་ཡ་གོ་སྐབས་བྱུང་སོང་། དེ་དུས་སྐབས་ལ་ཁོང་ཚོས་ཀློག་དེབ་གང་གང་འཚམ་བསྒྲུབས་ནས་ཚོགས་འདུ་དེའི་སྐབས་ལ་གོ་བསྡུར་བྱས་སོང་། གོ་བསྡུར་བྱས་པ་ནང་བཞིན་གྱི་མཐའ་མའི་གྲོས་ཆོད་དེ་ནང་ལ་ཁོང་ཚོས་ཀློག་དེབ་དེ་ཚང་མ་བསྒྲུབས་པ་དང་མཉམ་དུ་ཨ་ནི་ཤེས་རིག་ལས་ཁུངས་ལ་ཕུལ་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱིས་མཐའ་མའི་གཏན་འབེབས་གནང་ཡ་ཅིག་ཏུ་ཆགས་བསྡད་ཡོད་རེད། ཀློག་དེབ་གསར་པ་དེ་དག་གི་ཁྱད་ཆོས་ཀྱི་ཐད་ལ་བྱང་ཨ་མི་རི་ཀའི་ས་ཁུལ་གྱི་བོད་ཡིག་གི་ཀློག་དེབ་ཁག་གི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བར། ཡི་གེ་གི་སྒྲ་གདངས་དེ། སྒྲ་གདངས་དེ་ཚོ་ཨ་ནི་ཁོ་ཚོ་གི་ད་ང་ཚོ་ཡིན་ན་ཚོན་ཁྲ་གི་ངང་ནས་ངོ་སྤྲོད་བྱེད་ཡ་བྱེད། ད་ང་ཚོ་སྒྲ་དྲག་ཞན་དེ་ཡོད་རེད་བ། སྒྲ་དྲག་ཞན་ཡིན་ན་སྒྲ་དྲག་པ་དེ་ཚོ་ཡིན་ན་ཚོན་ཁྲ་དམར་པོ་བྱེད། ཨ་ནི་དེ་ལས་ཞན་པ་ཡིན་ན་ཨ་ནི་ཚོན་ཁྲ་ལྗང་ཁུ་བྱེད། དེ་ལས་ཞན་པ་ཡིན་ན་ཨ་ནི་ཚོན་ཁྲ་དེ་སྔོན་པོ། ཨ་ནི་དེའི་རྗེས་ལ་ཨ་ནི་སེར་པོ་བྱེད། སེར་པོ་བྱེད། ཨ་ནི་དེ་འདྲ་བྱས་ནས་སྒྲ་གདངས་ཀྱི་དྲག་ཞན་དེ་ཚོ་ཚང་མ་ཡང་ཁོ་ཚོ་གི་ཨ་ནི་དེ་ཚོན་ཁྲ་གི་སྒང་ནས་ངོ་སྤྲོད་བྱས་ཤིག་ཅིག་ཡོད་རེད། གཉིས་པ་དེ་དེའི་ནང་ལ་ཨ་ནི་བོད་པའི་དེ་ཨང་ཀི་དེ་ལབ་དུས་སྒང་ཨ་ནི་ཨང་ཀི་དེ་ཡང་ང་ཚོ་ལོགས་སུ་ལབ་ཡ་མེད་དུས་སྒང་ཨ་ནི་དེའི་ནང་ལ་ཡང་ཨང་ཀི་གི་བོད་པའི་ཨང་གྲངས་ཀྱི་ཨང་ཀི་གི་འགྲོ་སྟངས་དེ་ཡང་དེ་ལབ་ཡོད་རེད། སྡེ་ཚན་གཅིག་ལབ་ཡོད་རེད། དེ་ནས་ད་གཙོ་བོ་དེ་ང་ཚོ་ཕན་ཚུན་ལ་སྐད་ཆ་བཤད་ཡ་དེ་ད་དབྱིན་ཇི་བཤད་ན་ཌའི་ལོག་ཡོད་ར། ཌའི་ལོག་དེ་འདྲ་མང་པོ་ཞིག་ཡང་བཞག་ཡོད་རེད། ཡང་སྲིད་སྐྱོང་གིས་གསུངས་པ་ཞིག་ལ། བསམ་གྲུབ་ལགས་ཆེད་དུ་ང་གསུང་ཡ་དེ་བྱང་ཨ་རི་ཆེད་དུ་ཡིན། ད་འདི་ཨ་ནི་ད་ཡུ་རོབ། སུའུ་ཙེར་ལན། སྦེལ་ཇི་ཡམ། ཨོ་སི་ཀྲེ་ལི་ཡ་ནས་ཡང་ཁས་ལེན་གྱི་ཡོད་དམ་མེད། ཨ་ནི་ཁོ་རང་ཚོ་ནང་ཁུལ་བགྲོ་གླེང་ཡོང་གི་རེད། ང་ཚོའི་རེ་བ་ལ་ད་ཤེས་རིག་ལས་ཁུངས་རེ་བ་ལ་ཨ་ནི་ཕྱི་རྒྱལ་ཡོད་མཁན་དགེ་རྒན་རེད། ཕ་མ་ཚང་མས་ཀྱིས་ཨ་ནི་ཤེས་རིག་ལས་ཁུངས་ནས་གཏན་འབེབས་བྱས་བཞག་པ་གཅིག་འདི་སྒང་ལ་ནི་ཚང་མ་འགྲོ་ཐུབ་པ་ཡིན་ན་ཕྱག་ལས་གནང་ཡ་དང་པར་སྐྲུན་བྱེད་ཡ་དང་ཨ་ནི་ཞུ་དག་བཏང་ཡ་དང་འདི་གའི་ཚང་མ་སྟབས་བདེ་ཡོད་རེད། ཡིན་ན་ཡང་ང་ཚོ་འདི་རེ་བ་རེད། ཡིན་ནའི་ད་མཐའ་མ་འདི་ལ་ཁོ་རང་ཚོ་ད་ཨོ་སི་ཀྲེ་ལི་ཡ་དེབ་ཁག་ཁག་དགོས་ཀྱི་ཡོད། སུའུ་ཙེར་ལན་དེབ་ཁག་ཁག་དགོས་ཀྱི་ཡོད། སྦེལ་ཇི་ཡམ་དེབ་ཁག་ཁག་དགོས་ཀྱི་ཡོད་ཞེས་བྱས་གསུངས་པ་ཡིན་ན་མཐུན་རྐྱེན་སྦྱར་ཡ་འདི་གལ་ཆེ་ཡ་ཡིན་དུས་ཁ་ང་ཚོའི་འགན་འདི་ཡིན་དུས་ཁ་ལ་མཐུན་རྐྱེན་སྦྱར་ཡ་ལ་ང་ཚོས་གང་ཐུབ་ཅི་ཐུབ་ཞུ་གི་ཡིན་ཞེས་ཅིག་ཞུ་ཡ་ཡིན། རྒྱ་གར་དང་བལ་ཡུལ། འབྲུག་སོགས་མིན་པའི་ཕྱི་རྒྱལ་ཁག་ཏུ་བོད་པ་རྣམས་ཀྱིས་གཟའ་འཁོར་གྱི་མཐའ་མཇུག་ལས་གསེང་ཉིན་མོ་རེས་གཟའ་ཉི་མ་སོགས་ཀྱི་སྐབས་སུ་བོད་ཕྲུག་ཚོ་ལ་བོད་པའི་སྐད་ཡིག་དང་རིག་གཞུང་གི་འཛིན་གྲྭ་ཚོགས་སྲོལ་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་རིང་མིན་རྟེན་འབྲེལ་གྱི་ངང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་ལ་ཐོག་མར་ས་གནས་བདུན་ལ་ཀློག་དེབ་རྣམས་བཀྲམ་གནང་རྒྱུ་ཡིན་པ་དང་། ཕྱི་ཟླ་9་པའི་གོང་ཚུད་ལ་འཛིན་རིམ་བརྒྱད་པ་བར་གྱི་ཀློག་དེབ་དཔེ་སྐྲུན་ཐུབ་པ་གནང་རྒྱུ་ཡིན་པ་གསུངས་འདུག་ཤེས་རིག་བཀའ་བློན་གཅིག་ལྕོགས་གནང་བཞིན་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡང་སྐབས་དེ་དུས་གསུངས་པ་ཞིག་ལ། རྒྱ་ཆེ་ས་ནས་གཟིགས་པ་ཡིན་ན་ཡང་། ད་དུས་རྟག་ཏུ་ང་ཚོ་ཞུ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་བོད་རྒྱ་སྡེ་ལ་བསྒྱུར་ཡ་རེད། ཨ་ནི་བོད་རིགས་རྒྱ་རིགས་ལ་བསྒྱུར་ཡ་རེད། ཨ་ནི་འདི་ཡིས་ཁོ་རང་ཚོ་གི་དེ་ཕྱོགས་གཅིག་ནས་རྫུ་འཕྲུལ་འདི་འདྲ་སྤེལ་བྱས་ཨ་ནི་བོད་རྒྱ་སྡེ་བསྒྱུར་ཡ་ལ་འབད་བརྩོན་མང་པོ་ཞེ་དྲག་གནང་གི་ཡོད་རེད། ད་རི་ལི་ལྕགས་ལམ་གཙོས་པའི་ལམ་ཁ་གཙོས་པའི་གནམ་ཐང་དང་ཨ་ནི་རྒྱ་མི་མང་པོ་ཞེ་པོ་ཅིག་བོད་ལ་ཡོང་བྱས་ཨ་ནི་རང་བཞིན་གྱིས་བོད་ས་ཁུལ་འདི་གའི་ཨ་ནི་བོད་མི་རང་སོ་སོ་རྒྱལ་ཁབ་ནང་ལ་གྲངས་ཉུང་མི་རིགས་བཟོ་ཡ་གི་འབད་བརྩོན་གཅིག་བྱེད་ཀྱི་ཡོད་རེད། གཉིས་པ་འདི་འདི་ཞུ་མ་དགོས་པ་རེད། ཐོག་མར་རང་ནས་རྒྱ་ནག་གཞུང་གི་དམིགས་ཡུལ་གཏིང་ཟབ་ཤོས་དང་ནག་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་བོད་པའི་གི་ཆོས་རིག་གཞུང་སྐད་ཡིག་འདི་གས་ཨ་ནི་གཏོར་བཤིག་བྱས་བྱས་ཨ་ནི་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་བོད་རིགས་འདི་གི་རྒྱ་རིགས་ཆགས་འགྲོ་ཡ་གི་ཁོང་ཚོའི་དམིགས་ཡུལ་གཙོ་བོ་ཟིན་པ་རེད། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ལྷོ་རྒྱ་ནག་རྒྱ་མཚོའི་ས་ཁྱོན་90་ཙམ་གྱི་ཐོག་རྒྱ་ནག་གིས་མངའ་དབང་རྩོད་ཚུལ་ལ་དེ་ཁུལ་གྱི་རྒྱལ་ཁབ་ཧྥི་ལི་ཕིན་གྱིས་2013་ལོ་ནས་ཁྲིམས་གཏུག་བྱས་ཡོད་པའི་ཐད། ནེ་དར་ལེན་གྱི་རྒྱལ་ས་ཧེག་ནང་དུ་རྟེན་གཞི་ཡོད་པའི་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་གཅིག་གིས་ཕྱི་ཟླ་7་པའི་ཚེས་པ་12་ཉིན་མོ་བཅད་ཁྲ་གཏང་རྒྱུ་ཡིན་པ་བརྗོད་ཡོད་པ་རེད། དེ་ལ་རྒྱ་ནག་གིས་ངོ་རྒོལ་དང་ཁ་རྡུང་དྲག་པོའི་ངང་བཅད་ཁྲ་གང་རུང་ལ་བརྩི་བཀུར་ཞུ་རྒྱུ་མིན་པ་ཁ་གསལ་བརྗོད་འདུག་དབྱིན་ཇིས་ཧོང་ཀོང་རྒྱ་ནག་ལ་སློག་ནས་ལོ་ངོ་19་སོང་བའི་དུས་དྲན་དེ་རིང་སྲུང་བརྩི་བྱུང་བའི་སྐབས་ལ། ཧོང་ཀོང་ནང་ལ་རང་དབང་དང་དམངས་གཙོ་གུས་པའི་སྐད་འབོད་དང་བཅས་ཧོང་ཀོང་གི་མི་མང་ཁག་ཅིག་གིས་ངོ་རྒོལ་བྱུང་འདུག་གླིང་ཆེན་ཨ་ཧྥེ་རི་ཁ་དང་དཀྱིལ་ཤར་ས་ཁུལ་སོགས་ནས་ཡུ་རོབ་ཀྱི་ས་ཁུལ་ལ་སྐྱབས་བཅོལ་ཞུ་བར་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ཐོག་མིའི་སྲོག་ལ་ཉེན་ཁ་ཆེ་བའི་འགྲིམ་འགྲུལ་མུ་མཐུད་ཀྱི་འདུག་ཁ་ས་ལི་པི་ཡའི་མཚོ་ཁའི་འགྲམ་ལ་ཨི་ཊ་ལིའི་མཚོ་སྲུང་དཔུང་དམག་གིས་མི་107་ཙམ་ཕུད་རྒྱངས་པའི་འགྱིག་གི་གྲུ་དེ་འདྲའི་ནང་ནས་བསྐྱབས་ཡོད་འདུག་ཀྱང་། འགྲིམ་འགྲུལ་དེ་ཚོའི་སྐབས་ལ་ཚེ་སྲོག་ཤོར་བའི་ཕུང་པོ་ཡང་རྙེད་སོན་བྱུང་འདུག་ཨ་རིའི་མཁའ་དབྱིངས་ལས་དོན་ལྷན་ཁང་ནཱ་ས་གི་འཕུར་སྐྱོད་མཁའ་གྲུ་ཇུ་ནོ་འདས་པའི་ལོ་ལྔའི་རིང་ལ་འཛམ་གླིང་འདི་ནས་བར་སྣང་ནང་འགྲིམ་འགྲུལ་ལ་ཡོད་པ་དེ། རིང་མིན་གཟའ་ཟླ་བའི་ཉིན་མོ་ཉི་མ་ནས་ཐག་ཉེ་ལོས་ལྔ་པ་ཡིན་པ་གཟའ་སྐར་ཕུར་བུ་སྟེ་ཨིན་སྐད་དུ་ཇུ་པི་ཊར་ཟེར་བའི་གཟའ་སྐར་ཐོག་ལ་རྟོག་ཞིབ་སླད་འབྱོར་གྲབས་འདུག་མདོ་སྨད་ཀིརྟི་དགོན་པའི་གདན་ས་གོང་འོག་གི་ཕར་ཕྱིན་དབྱར་ཆོས་ཆེན་མོ་ཐེངས་བཞི་པ་ཧོར་གཙང་ཀིརྟི་དགོན་པར་འཚོགས་གནང་བཞིན་པ་ཡིན་འདུག VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས་ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་ནའི་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།